ནས་ཁྱོད་རང་ལ་ཆེས་བག་ཆགས་ཟབ་ཤོས་ཀྱི་དུམ་མཚམས་ཡིན་ན་འདྲ་ནང་དོན་ཡིན་ན་ག་འདྲ་འདྲ་ཡིན་གྱི་རེད། སྤྱིར་བཏང་ནང་དོན་གྱི་བཤད་པ། ནང་དོན་གྱི་བཤད་པ་ཡིན་ན་ནི་ངོ་མ་ཧ་ཅང་ཕུན་སུམ་ཚོགས་པ་རེད། ལགས་སེ། ང་ཚོ་གི་དཔེར་ན་བོད་ས་ཆ་གི་དམངས་ཁྲོད་རང་གི་རིག་གནས་དེ་ཚོ་དེ། ད་བྲོ་ཡིན་ནི་འདྲ། གཞས་ཡིན་ནི་འདྲ། གེ་སར་གི་སྒྲུང་ཡིན་ནི་འདྲ། ད་ང་ཚོས་གི་ཚང་མ་དེ་སློབ་སྦྱོང་ཡག་པོ་བྱེད་གི་འདུག་ཨ། རེད། ད་ང་རང་གི་དེ་རིང་ཁྱོད་རང་གི་ཟེར་ན། བརྗེད་དཀའ་བ་ཅིག་ཟེར་ན་ད་ལོ། ང་བརྗེད་དཀའ་བ་ཁ་ཤས་བྱུང་། ལགས་སེ། གཅིག་ནས་ང་ཚོ་གི་ལེ་ཚན་འདི་འགོ་བཙུགས་ནས་ད་བར་ལ་ད་ལོ་བཞི་ལྔ་ཅིག་འགྲོ་གི་ཡོད་རེད། དེ་གི་ནང་ལ་ད་ལོ་འདྲ་པོ་བྱས་ན་གཅིག་ན་ང་ཚོ་སྲིད་གཞུང་གི་རྒྱབ་སྐྱོར་ཟེར་དགོས་རེད་བ། རེད། དཔེར་ན་ང་ཚོ་སྡེ་དགེ་རྫོང་ཨུ་དང་རྫོང་མི་དམངས་སྲིད་གཞུང་གིས་ང་ཚོ་ལ་ལེ་ཚན་ལས་གཞི་ལ་རྒྱབ་སྐྱོར་བྱས་ནས་ང་ཚོ་ལ་མཐུན་རྐྱེན་མང་པོ་ཅིག་བསྐྲུན་བྱུང་། ལགས་སེ། དེ་ང་རང་གི་སེམས་འགུལ་ཐེབས་པ་གཅིག་བྱུང་། ལགས་སེ། གཉིས་ན་ཡིན་འདྲ་ན་ང་ཚོ་གི་ལེ་ཚན་འདི་ལ་ཡང་དཔེར་ན་སྔོན་ཆད་ལེ་ཚན་དང་པོ་ཕར་བྲིས་བཟོ་དེ་ང་ཚོ་ཁྲིན་ཏུའུ་ནས་བོད་ཀྱི་ཚོང་པ་གྲགས་ཅན་དཀོན་མཆོག་བཀྲ་ཤིས་ཀྱིས་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱས་སོང་བ། རེད། རིན་མེད། ཁོ་རང་གི་རིན་པ་མི་དགོས་ཀྱི་ཐོག་ལ་ཁོ་རང་གི་ཁང་པ་གི་ཆ་རྐྱེན་ལ་སོགས་པ་སྤྲད་ནས། ལགས་སེ། དེ་ད་ལོ་འདྲ་པོ་ཅིག་ཡིན་ན་ང་ཚོ་གི་གཡུ་དགའ་དགའ། བོད་ལྗོངས་གཡུ་དགའ་དགའ་སྤྱི་གཉེར་ཁང་གིས་ད་ང་ཚོ་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བྱུང་། གཡུ་དགའ་དགའ་གི་ད་སྤྱི་གཉེར་ཁང་གི་འགོ་ཁྲིད་རྒན་ཟླ་བ་ལགས་ཀྱིས་ཟེར་ན། ཨོ། ང་ཚོ་བོད་པ་གི་ཁེ་ལས་ཤིག་གིས་འདི་འདྲའི་གི་རིག་རྩལ་ལེ་ཚན་ཅིག་ལ་རྒྱབ་སྐྱོར་བཟོ་ཡ་དེ་ཁོ་རང་གི་འོས་འགན་འདྲ་པོ་ཅིག་རེད་ཟེར་ནས་ང་ཚོ་ལ་སེམས་དགའ་མོ་བྱུང་། དེ་ཡིན་དུས་ང་ཚོས་ཀྱང་འདི་ནས་གཡུ་དགའ་དགའ་ལ་བཀའ་དྲིན་ཆེ་འདུག་གཡུ་དགའ་དགའ་གི་ཚོང་ལས་ཡག་ཐོག་ཡག་བརྩེགས་ཡོང་རྒྱུ་གི་རེ་བ་ཡོད། དེ་མ་ཚད་པའི་ད་རུང་ང་རང་ལ་ག་རེ་བག་ཆགས་ཟབ་ཤོས་ན་ང་ཚོ་གི་ལེ་ཚན་འདི་ལ་དཔེར་ན་ལོ་ཆེན་པོ་དཔེར་ན་རྒན་པ་དགུང་ལོ་70་ཁ་ལ་ཕེབས་པ་རྒན་པ་འགས། དེ་ནས་ང་ཚོ་གི་ཨ་ནེ་ལ་སོགས་པ་གི་རྒྱབ་སྐྱོར་བྱེད་གི་འདུག་ལགས་སེ། ལོ་ཆུང་ཚོ་གི་རྒྱབ་སྐྱོར་བྱེད་གི་འདུག་དཔེར་ན་ད་ལོ་སྤུ་གུ་ཆུང་ཆུང་བུ་མོ་སྒྲོལ་མ། བུ་མོ་སྒྲོལ་མ་ལ་སོགས་པ་དེ་ལོ་ག་ཚོད་རེད་ད་ཁོ། ལོ་3་དུ་བརྩིས་ས་རེད། ལོ་3་མ་གཏོགས་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་ལེ་ཚན་འདི་ད་རྒན་གཞོན་ཕོ་མོ་ཚང་མས་གི་རྒྱབ་སྐྱོར་ཡག་པོ་བྱེད་གི་འདུག་དེ་ཚོ་ཚང་མ་ད་ང་རང་ལ་བག་ཆགས་ཟབ་ཤོས་འདྲ་པོ་ཅིག་རེད་འདུག་ལགས་སེ། ངས་ཀྱང་འདི་ནས་ཚང་མ་ལ་བཀའ་དྲིན་ཆེ། མུ་མཐུད་དེ་ང་ཚོའི་གི་མདའ་ཡོང་ནང་ནས་ལ་སྔོག་འདོན་བྱེད་ཡག་པོ་བྱེད་རོགས། བརྒྱུད་སྐུར་མང་པོ་གནང་རོགས། དེ་ནས་མུ་མཐུད་དེ་དགའ་སྤྲོ་གླིང་ཁ་ལ་རྒྱབ་སྐྱོར་བཟོ་རྒྱུ། བཀའ་དྲིན་མ་ཆུང་། ཐུགས་རྗེ་ཆེ། ལགས་སེ་ལགས་སེ། རྒན་དེ་ནས་ད་ལོའི་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་ནང་གི་དབང་འདུས་ཚོ་གི་གླིང་ཁ་གཏོང་དུས་ཅི་འདྲ་འདུག་དབང་འདུས་ཚོ་གི་གླིང་ཁ་གཏོང་དུས་ན་ད་སྐྱིད་པོ་འདུག་ཡ། ཡིན་སྲིད་དབང་མེད་དུ་ཤོར་འགྲོ་རྒྱུ་བ་ཅིག་རེད། ང་རང་ཚོ་ད་ལེ་ཚན་ཚང་མ་ལྟ་གི་རེད་བ། རེད། ད་དབང་འདུས་ཚོ་གི་གཅིག་ན་སྐད་ཆ་བཤད་དུས་ལ་འཇམ་པོ་འདུག་བ། ཡོད་རེད། བོད་པ་གི་བུ་མོ་གཅིག་གི་ཁྱད་ཆོས་འདྲ་མི་འདུག་ད་ཞབས་བྲོ་ཅིག་འཁྲབ་ན་ངོ་མ་ཧ་ལས་པ་འདི་ཞབས་བྲོ་འཁྲབ་མཁན་ཅིག་ཡོད་ས་རེད་བསམ་སོང་དེ་རིང་འདུག་བ། རེད་རེད་རེད། གཞས་ཤིག་བཏང་ན་ཡང་ཧ་ཅང་རྣ་བ་ལ་སྙན་པོ་འདུག་སེམས་ལ་དཔའ་མོ། དེ་འདི་ང་ཚོ་གི་སྒྱུ་རྩལ་ཅིག་གི་ཡིད་འཕྲོག་དགོས་ན། ད་སྤྱིར་བཏང་མི་ཚང་མ་གི་འཕྲོག་གི་རེད་དེ། དབང་འདུས་ཚོ་ཁོ་ཚོ་དང་དཔལ་ཆེན་དབང་རྒྱལ་ཁོ་ཚོ་མཉམ་དུ་དེ་འཁྲབ་སྟོན་བཟོ་རྒྱུ་དེ་ཚོ་དེ་ཧ་བག་ཆགས་ཡག་པོ་འདུག་ཁྱད་པར་དུ་ད་ལོ་ཁྱེད་རང་ཚོ་གི་དགའ་སྤྲོ་གླིང་ཁ་གི་ཁོ་རང་ཚོ་གི་དེ་ན་ས་ཆ་ག་རེ་ཟེར། རྒྱལ་ས་གླིང་ཁ་ལ། གླིང་ཁ་ཞིག་ལ་ཁོ་ཚོ་གི་བརྙན་ཞིག་ལེན་འདུག་ཨ། གླུ་ཞིག་ཕ་བོང་བྲོ་ལེ། ཕ་བོང་བྲོ་ལེ་ཟེར་བ། རེད། དེ་གི་གླུ་དེ་གི་ད་དཔེར་ན་ནམ་མཁའ་སྔོན་པོ། སྤྲིན་པ་དཀར་པོ། རྩྭ་རྩི་ཤིང་རྒྱས་པ། དེ་ནས་ཁོ་རང་གི་མི་མཛེས་མོ་ཡོད་པ། སྐད་སྙན་པོ་ཡོད་པ། དེ་ངོ་མ་ཕྱི་སྣོད་ཀྱི་ཁོར་ཡུག་མཛེས་པ། ནང་བཅུད་ཀྱི་རིག་གནས་མཛེས་པ་ཡག་པོ་ཞིག་འདུག་བསམ་གྱི་འདུག་ངས་ཀྱང་འདི་ནས་རྣམ་པ་ཚང་མ་གི་ད་དབང་འདུས་ཚོ་དང་དཔལ་ཆེན་དབང་རྒྱལ་དེ་བཞིན་དུ་དགའ་སྤྲོ་གླིང་ཁ་གི་ཚང་མ་དོ་སྣང་བཟོ་རྒྱུ་དང་མི་ཚང་མས་གི་ད་འདི་ལ་སྔོག་འདོན་མང་པོ་བྱེད་རྒྱུ་མ་ཚད་པ་གི་རྣམ་པ་ཚོ་གི་བརྒྱུད་སྐུར་མང་པོ་གནང་རྒྱུ་གི་རེ་བ་ཡིན། ད་རུང་ང་ཚོ་སྐུ་མགྲོན་མང་པོ་ཡོད་ད། ལགས་སེ། ཁྱེད་རང་ཚོ་མུ་མཐུད་དུ་གཟིགས་རོགས། སྐུ་མགྲོན་ཡག་ཤོས་ཚང་མ་དེ་རྗེས་ལ་ཡོད་རེད་ད། ང་ནི་སྔོན་ལ་འདི་ན་གྲ་སྒྲིག་བཟོ་མི་རེད་ད། ཁྱོད་ཚོ་འགྲན་པས་མ། ང་ཁྱོད་ཚོ་འགྲན་པས་མི་རེད། ད་རུང་སྐུ་མགྲོན་ཡག་མོ་ཚང་མ་རྗེས་ལ་ཡོད་རེད། ལགས་སེ་ལགས་སེ། གྲོགས་པོ་ཚོ་ང་ཚོའི་ཁམས་རྒྱང་འཕྲིན་ཁང་གི་མདའ་ཡོང་དེ་ནས་འཕྲིན་ཕྲན་བརྙན་ལམ་ནས་གི་ཚང་མ་ང་ཚོའི་ད་ལྟ་ཐད་གཏོང་ལ་གཟིགས་ཆོག་ལེ་རེད། ཨ་ནི་རྒན། ཁྱོད་རང་འདྲ་ཅིག་ནི་ད་ལྟ་འདི་ཅི་ཟེར་གི་རེད་གོ། རིག་གནས་པ་གི་འདི་བྱམས་པའི་ཁ་བརྡ་ལས་དུས་ད་དགེ་རྒན་རིག་གནས་ཡོད་མི་དེ་འདྲ་མང་པོ་ཐུག་ལེ་ར། ཁོ་ཚོ་ནང་ལ་གི་དགའ་སྤྲོའི་གླིང་ཁ་དེ་འདྲའི་ལྟ་མི་འདྲ་ཡོད་རྒྱུ་རེད། ཡོད་རྒྱུ་རེད། ཧ་ཅང་མང་པོ་ཡོད་རྒྱུ་རེད། སྔོན་ཆད་ང་ཚོ་གི་ད་གྲོགས་པོ་ངོ་ཤེས་ཅིག་ཡོད། ད་ང་ཚོ་སི་ཁྲོན་ཞིང་ཆེན་རིག་གནས་ཐིང་གི་ཐིང་ཀྲང་གཞོན་པ་ཚེ་པོ་རེད་བ། ད་ལྟ་ཁོ་ཚོ་ད་རྒན་ཡོལ་བཟོ་ཚར་རེད། རེད། ཁོང་གིས་སྔ་ལ་ང་ལ་འདི་འདྲ་ཅིག་གསུངས་མྱོང་། ལགས་སེ། ཁམས་པའི་བརྙན་འཕྲིན་ལ་སྤྱིར་བཏང་གི་ད་ང་ཚོ་ད་ལྟ་ལ་ཀྲུང་དབྱང་བརྙན་འཕྲིན་ཁང་ནང་སྔོན་མ་ལ་འདི་ཅིག་ཡོད་ཨ། 星光大道ཟེར་གྱི། རེད་རེད་རེད། སྐར་གའི་ལམ་ཆེན་ཟེར་གྱི་ཡོད་ཨ། རེད། འདི་འདྲ་པོ་གི་རིག་རྩལ་ལེ་ཚན་ཅིག་ཡོད་དགོས་ས་རེད་ཟེར། དེ་ཡིན་དུས་སྐབས་དེ་དུས་ང་ཚོ་གི་དེ་འདྲའི་གི་སྐར་གའི་ལམ་ཆེན་འདྲ་པོ་ཅིག་གི་འབྲི་ཐུབ་མ་སོང་། ལགས་སེ། ཡིན་ནའང་དེ་རྗེས་ལྟ་འོང་དེ་ལ་ང་ཚོ་གི་དགའ་སྤྲོ་གླིང་ཁ་འདི་ང་ཚོ་གི་བོད་རང་གི་སྐར་གའི་ལམ་ཆེན་ཅིག་རེད་བསམ་བསམ་ཅིག་དེ་ལ་ད་རུང་ཀྲུང་དབྱང་བརྙན་འཕྲིན་ཁང་གི་སྐར་གའི་ལམ་ཆེན་དང་མི་འདྲ་བ་ལ་ང་ཚོ་གི་དེ་བོད་ཀྱི་ས་ཆ་སོ་སོ་ལ་ཡར་འགྲོ་ནས་དམངས་ཁྲོད་ཀྱི་རིག་གནས་ཕུན་སུམ་ཚོགས་པ་དེ་ཚོ་སློབ་སྦྱོང་བྱས། བརྒྱུད་བསྒྲགས་བྱས། མ་ཚད་རང་གི་ཉམས་སུ་མྱོང་རྒྱུ་དེ་ཧ་ཅང་གལ་ཆེན་པོ་འདུག་བསམ་གྱི། ལགས་སོ། འདི་འདྲ་པོ་དེ་ད་ང་ཚོ་གི་མི་ཚང་མ་ལ་རང་གི་རིག་གནས་ལ་ཡིད་ཆེས་ཡོད་པ། རང་གི་རིག་གནས་ཀྱི་དེ་བྲོ་བ་ལ་སོགས་པ་དེ་ཡག་པོ་མྱོང་ཐུབ་ཀྱི་འདུག་དེ་ཡིན་དུས་ད་ལྟ་དོ་སྣང་བཟོ་མཁན་དཔེར་ན་ང་ཚོ་འབུམ་རམས་པ་དགེ་ལེགས། རྒན་འཇམ་དཔལ་རྒྱ་མཚོ། ད་འདི་ཚོ་མང་པོ་གིས་ང་ཚོ་ལ་ད་ལྟ་ལེ་ཚན་ལྟ་འདི་བརྒྱུད་སྐུར་བྱེད་ཀྱི་འདུག་ལགས་སོ། དེ་ཡིན་དུས་ཁམས་པའི་བརྙན་འཕྲིན་ཁང་གི་དགའ་སྤྲོ་གླིང་ཁ་ལ་ལྟ་མཁན་དེ་ཧ་ཅང་མང་པོ་རེད། ལོ་ཆུང་འདུག་ལོ་ཆེན་པོ་ལ་འདུག་ད་རུང་ཆེད་མཁས་པ་ལ་ཡང་འདུག་ལགས་སོ་ལགས་སོ། ཆེད་མཁས་པ་ཚོ་ལ་སྔོན་བརྗོད་ཡག་པོ་བྱེད་ཀྱི་འདུག་ལགས་སོ་ལགས་སོ། དེ་དུས་ཁྱེད་རང་ཚོ་ལ་འགན་ལ་ལྗིད་མོ་ཡོད་ད་ལ། ལགས་སོ། ཨོ་ཟེར་ཨ་ཟེར་ནི། ལགས་སོ། ལགས་སོ་ལགས་སོ། རེད། ད་ནི་གྲོགས་པོ་ཚོས་ང་ཚོ་འདིའི་ནང་ལ་ད་ལྟ་རྒན་བྱམས་པ་རྡོ་རྗེ་ཁྱོད་ད་རེས་སང་ཉིན་ཆབ་མདོ་ཡོང་ལེ་ཨེ་ཡིན་ཟེར་འདི་མང་པོ་ཅིག་གི་ཚ་དེ། ཡ། ངས་ཆབ་མདོ་ཡོང་ཐུབ་ས་མ་རེད། ཆབ་མདོ་ཡོང་གི་ཡིན་ད། ཆབ་མདོ་ནོར་བུ་གླིང་ལ་ཡོང་གི་ཡིན་ད། ཆབ་མདོ་མ་ཆོག་ཆབ་མདོ་ཆོག་ཆབ་མདོ་ཆུ་གཉིས་བར་ལ་ཆོག་རྗེས་མ་ཡོང་རྒྱུ་གི་གོ་སྐབས་ཡོད་རྒྱུ་རེད་ད། དགའ་སྤྲོ་གླིང་ཁ་ལ་ཡང་ང་ཚོ་ས་ཆ་སོ་སོ་ས་ཡོང་ཐུབ་རྒྱུ་གི་རེ་བ་ཡོད། ཆབ་མདོ་ལ་འགྲོ་ཐུབ་རྒྱུ་གི་རེ་བ་ཡོད། བདེ་ཆེན་ལ་འགྲོ་ཐུབ་རྒྱུ་གི་རེ་བ་ཡོད། ཡུལ་ཤུལ་ལ་འགྲོ་ཐུབ་རྒྱུ་གི་རེ་བ་ཡོད། ལྷ་ས་ལ་འགྲོ་ཐུབ་རྒྱུ་གི་རེད། མདོ་ཚིག་འདིར་བོད་ཀྱི་ལ་ལུང་ཚང་མ་ལ་འགྲོ་ཐུབ་རྒྱུ་གི་རེ་བ་ཡོད། ལགས་སོ་ལགས་སོ། ཨ་ནི་ད་ལྟ་རྒན་གྱི་སྔོན་ལ་ཟེར་བ་ནང་བཞིན་དབང་སྒྲོན་མཚོའི་གི་བརྙན་རིས་དེ་འདྲ་ཞིག་ང་ཚོའི་སྡེ་དགེ་གི་ཕ་བོང་གྲོ་ལེ་ཟེར་ས་དེ་ནས་ཕར་དེ་དཔེ་མ་སྲིད་པ་གི་ལ་ཡག་པོ་འདུག་མཉམ་པོ་ལྟད་མོ་ཅིག་ལྟ་འདུག་རེད། ང་ཚོ་མཉམ་དུ་དབང་སྒྲོན་མཚོ་གི་གླུ་དབྱངས་དང་བརྙན་ལམ་ལ་ཅིག་ལྟ། ལ་སྐལ་བཟང་ལགས་ཟེར་རེད་ཡ། སྐལ་བཟང་ལགས། ཡི་ཆ་ལ།